ཇ་ཁེ། ཇ་ཁེ་དེ་ཁ་ནི། ད་ན་ཆི་ལས་དང་དེ་ཡ་ཀ་ལ། ཇ་ཁེ་དེ། ད་ཚེ་རིང་ཁོ་དེ་གྲོགས་པོ་གྲོགས་པོ། གྲོགས་པོ། ཕོ་དེ་ཡ་ཁེ་ཡོད་གྲོགས་པོ་ཁེ་བོ་ནི་དགའ་དེ་ཡ་ཁ་ནི་དགའ་དེ་ཆེ། ད་ཤི་གྲོགས་པོ་མ་རེད། དེ་ན། ཁ་པོ། ད་མི་དགའ་ས་ཡ། ཁ་པོ་ཁ་པོ། ཁ་པོ་ཁ་པོ་གོ་ལེ་ངས། ཁ་པོ་དེ། གྲོགས་པོ། གྲོགས་པོ་དེ་དུ་ཁ་པོ་ཟེར་རེད། ཨ་ཅེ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 ་ཡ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 ། ད་གྲོགས་པོ་དེ་དུ་ཁ་པོ་ཟེར་ད་ཅི་ཅག་པ་དང་གླང་ད་དེ་ཅི་ཡོད་དུ་ན། ཅི་རེད་ཅི། ཡ་ཡ། ཡ་དུ་ན་ད་སང་ཆི་འདྲ་ཟེར་དུ་གོ། ཁ་པོ་རེད། ཁྱོད་རང་གི་གྲོགས་པོ་གོ་རེད་ཟེར་རེད། གྲོགས་པོ་གོ་ན་གྲོགས་པོ་འདུག་ས་ག་ལ་རེད། འདུག་ས་རྒྱ་བལ་རེད་རྒྱ་བལ། འཇམ་དཔལ་ནི་ཐུག་སོང་དུ་གྲོགས་པོ། འཇམ་དཔལ་ལ་དེ་འཇམ་དཔལ་འཇམ་དཔལ་རྒྱ་ཁོ་ལ་ཐུག་ཇ། ཡ་ཡ་ཡ་འཇམ་དཔལ་རྒྱ་ཁོ་འཇམ་དཔལ་རྒྱ་ཁོ་ཡིན་ན། ད་དུང་ནི་ཡོང་གྲོགས་པོ་བཟང་པོ་ཞིག་ཡ། གྲོགས་པོ་འདི་འདྲ་ཞིག་ཉག་མོ། ཚོང་པ་ཞིག་ཚོང་པ་མ་ཤེས་རེད་ཡ་ཁོ་ལ་ཅི་ཅག་ག་ཅི་ཅི། རྒྱུ་ནོར་ལོངས་སྤྱོད་དུ་ཆི་འདྲ་རེད། རྒྱུ་ནོར་ལོངས་སྤྱོད་ག་འདི་འདྲ་ཞིག་ཡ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 ་འདི་འདྲ་ཡིན་ན། ཨ་ཕ་ལ་ལས་ཀྱི་ཐུག་འོ་རྒྱུ། འོ། ཕོ་ལ། ཨ་མ་ལ། ཨ་མ་ལ་ཁོང་གི་སོ་ར་རོགས་ཀྱི་ཨ་མ། ཡ་ཡ་ཡ་དེ་འདྲ་ཡིན་ན་ང་ལ་ཁུ་བོ་རེད་ང་ལ། ཨ་ལ་འབའ་མི་ཁྱ་ཁ་གོ་ནི་རྒྱ་ཁ་གོ་ང་། ད་དེ་འདྲ་མ་ཟེར་སྤུན་ཟླ་རེད་ཤེས་ནི་རེད། ད་ཁོ་རེ་ཡོང་ན་འདྲ་འདྲ་རེད་ང་རེ་ཡོང་ན་འདྲ་འདྲ་རེད། དེ་ན་ང་ལ་ཁུ་མི་གོ་ཤ་ཟོ་ཡ། དེ་ན། དགུང་ལོ་དང་12ཁུ་བོ་རེད། དགུང་ལོ་བཅུ་དགུ། དགུང་ལོ་12ཞིག་རེད། དེ་ཡིན་མ་རེད། ཨོ་སྐད་ཆེ་ལ་དེ་ད་རུང་ཅིག་ཡོག་གི་གནས་བ་ཆུང་མ་རེད་ད་རུང་། ཁ་ཅིག་མ་ན་ད་ཁ་ནི་སེམས་ནས་མ་གོ། ཡ་ད་དེ་འདྲ་ཡིན་ན། ད་ཁ་ནི་ད་གོ་ཅི་རེད། གྲོགས་པོ་དང་ཧོ་གི་ལྷས་གོ་ཅི་རེད། ད་གྲོགས་པོ་གོ་ན་ད་ང་ཡིན་ད་ཚིག་གོ་ད་འུ་ཚོ། ད་འུ་ད་འུ་ཟེར་ཀ་འདྲ་མི་བསྟན། ཨོ་ད་གྲོགས་པོ་ལ་གྲོགས་པོ། ཨོ་གྲོགས་པོ་བདེ་མོ་བདེ་མོ། གྲོགས་པོ་བདེ་མོ། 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 གྲོགས་པོ་བདེ་མོ་བདེ་མོ། བདེ་མོ་བདེ་མོ་གྲོགས་པོ་དེ། གྲོགས་པོ་བདེ་མོ། འདི་ཆུ་སྐྱེས་རྒྱ་ལ་འདྲ་ས་རེད། ང་ལ་ཆུ་སྐྱེས་རྒྱ་ལ་ཟེར་ཆོག་ང་ཕོ་ས་ཡི་ད་པོ། ངོ་དྲ་མ་ལུ་ལུ་ཨ་ཙ་བེ་མ་འདྲ་ཡིན་ཟེར། བདེ་མོ་ཨ་བ་བ་བདེ་མོ་ཞིག་བདེ་མོ་བདེ་མོ། ཨེ་ཕ་སོ་ད་ཡིན་ནོ། ཕོ་ས་ཡི། ལས་ཅི་ཞིག་ལས་ཅི་ད་ཡ་གི་དེ། ད་ཡ་དེ་ད་ཡ། གྲོགས་པོ་གྲོགས་པོ་གྲོགས་པོ། ཙོ། གྲོགས་པོ་ཙོ། ཡེ་ཨ་ཀ་དེ། མ་སོ་ད་གི་ལ་མ་སོ། ཡ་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 ཁ་བརྡ་ཡག་མོ་བྱེད་ཁ་བརྡ་ཡག་མོ། དེ་འདྲ་རེད། ད་བདེ་མོ་རེད། བདེ་མོ་གྲོགས་པོ་ཞིག་བདེ་མོ་གྲོགས་པོ་ཞིག་དེ་ད་ལོ་ལོ་ཀ་ཁ་འདྲ་ཞིག་ལོ་ལོ་ཀ་ཁ་ཅི་མ་སོ་ག་འདྲི་སི་མི་ཉན་ཁེ་རེད། ད་འདི་འདྲ་ཞིག་རེད། 와发财喽། ཨ་རོ་ཅོ་རེ་ཀ་ཙོ། ཅོ་ཅོ། ང་ལོ་ཨ་མ། ཨ་མ་ཨ་མ། ཨ་མ་རྩ་ཞིག་འགྲོ་ཞིག་ལ་ཞིག་མི་སྟེར་ལ་ཞིག་ཅོ་རེ། ཅོ་ཅོ། མི་སྟེར་ལ་ཞིག་ཏེ་རེ། ཏེ་ག་ཏེ་ག་ཨ་མ་ཀེ། ཡ་ཡ་ཡ་ཡ། ཕ་ཟེར་རོ་ཕ། ང་སྒོ་ཁའི་ཙི་གི་སྒོར་མོ་ཙི་གི། སྒོ་ཁའི་ཅི་ཙི་གི་བར། སྒོ་ཁའི་ཙི་གི་ནི་ཉི་ཁ་ཚོ་ཉོག་ཏེ་གི་གུ་རེ་ཉི་གཏོང་གི་གུ་རེ། ཉི་གཏོང་། ཧ་ཧ་ཧ། འདི་སྒོར་མོ་རེད་སྒོར་མོ། ནི་ཏེ་གི་རེད་ནི་ཏེ་གི། ད་ཉི་ཏེ་གི་ཨ་ད་སྒོར་མོ་རེད། ཨ་ད་སྒོར་མོ་དེ་མོ་འགྲོ་འགྲོ་འགྲོ་ཏེ། ཉི་གཏོང་གི་ཅི་བ་ཨ་ཡིན་ག་ཡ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 ། ལ་པ་པ། གྲོགས་པོ། གྲོགས་པོ། ཤི་ཚར་དུ་གྲོགས་པོ། གྲོགས་པོ་ལ་པ་པ་ཆུ་ཤི་ཚར་དུ། གྲོགས་པོ་ལ་པ་པ་ལ་པ་པ། ད་ལ་པ་ཤི་ཚར་གི་ལ་པ་ནི་ཕན་ཏེ་ང་ཕན་ཡ་བླ་མ་ལ་བཅོམ་ཆོག་སོ་རྒྱ་ཆོག་ཆོག་རྒྱ་ངོ་ཆོག་ད་ཤོག་ཅིག་མ་ཤི་ཅིག་ད་གྲོགས་པོ་ལ་པ་ལ་གྲོགས་པོ། གྲོགས་པོ་ཡ་ཡ་གྲོགས་པོ་མི་གི་ང་ནི་ཤ་ཉེ་རེད་ཡ། ཚོ་བ་ཚོ་བ། ཚོ་བ་གི་ལ་པ་པ། ཚོང་པ་ཉི་མ་ད་གི་ནི་ཁེ་ལས་ཟེར་ན་འདྲ་དེ་འདྲ་བཟོ་གི་མ་རེད། ཚོང་པ་དེ་ཕན་ཟེར་ངེས། ཤི་ནི་མི་དགའ་བ་མགོ་སྐེ་ང་གཉིས་ཀྱི་ཡིན་རེད། དེ་སྨན་ཁང་དེ་སྨན་ཁང་ནང་ཁོ་མ་ཚོ་ད་སི་ཁུ་ཁུ་ཁྲེ་ཁྲེ། སྨན་ཁང་ནང་། སྨན་འུ་ཆུ་བ་མ་རེད་ཁུ་ཁུ་ཁུ། ཡ་ཡ་ད་ཆུ་བ་ད་ཁུ་ཟི་གེ་ཁ་གི་ཟི་ཀྲུ་ཁ་གི་མ་ཁུ། ཡ་སོ་པོ། ཡ་ཡ་འདི། འཇམ་པའི་རྒྱ་ཁོ་ནང་ཁ་འདྲ་ཚེ་འདྲ་མོ་ས་ཆེ་ཆེ་ཆེ་ནི་ཚ་ཚ་ཧོ་མོ་ད། ཡ། དཔོན་པོ། གྲོགས་པོ་མགོ་ཚོས། གྲོགས་པོ། གྲོགས་པོ། ཧ་ཧ་ཧ་ཧ། གྲོགས་པོ་ཁ་ལ། ད་རིང་ངས་ཁོ་བསད། གྲོགས་པོ་ཡག་པོ་མ་བསད་གི་ཙི་མ་ད། དེ་ཚོ་ཁྱོད་ང་ལ་ཅི་མི་ཤེས་གི། ཀྱེ་ད་རེད། ད་སོ་ལ་མི་འགྲོ། གཏོང་གྲོགས་མི་ཤེས། གཏོང་གྲོགས། གཏོང་གྲོགས་མི་ཤེས་གི། ཧ་གོ། ཁ་དྲོ་ཁ་དྲོ་ཁ་དྲོ་ཨ་བོ། ཡ་གྲོགས་པོ། ད་གི་མ་ལ་ཅི་རེད། ད་གི་མ་ཉལ་ཅི་རེད། ད་གི་ནི་ང་གྲོགས་པོ་ནི་མ་ལ་ཡིན་ཟེར་གོ། ཨོ་ད་སྡོད་སྡོད། ཨོ། གྲོགས་པོ་གྲོགས་པོ། ཤེས་དུ་ཕ་ཕ། ཤེས་དུ་ཕ་ཕ། ཤ་ཉེ་ལ་སྙིང་རྗེ་ཟ་མི་འགི། ཤ་ཉེ་ཟ་དུམ་གྲ་དུ་དོ། ཨ་ཧ་ཧ། ད་རེས་ཟིག་དེ་ང་རྡོ་ཟིག་རེད། ཆུ་མོ་ཁོ་ལ་ང་ཁོ་ཨ་བོ་ད་བོ་ཡ་ཙི་བོ་ཅི་གོ་ཁོ། ཁོ། ཤ་ཉེ་ཁོ་ཚོ་ཁ་ཚིག་སྟབས་ཚོ་ཙི་གི་གཉིས་སོང་འགྲོ་ཚ་ཟིག་མོ་ལ་ཡ་ཡ་ཡ།